ད་འུ་ཚོ་མུར་སུ་སོང་དོ་ཉིན་ན། མཚན་ཉིད་རིག་པ་ཉེ་ཁན་ཆེ། དེར་ཆ་མུ་ནུ་རིག་པ་པས་ལྐོག་པས་འཁོར་དུ་ཡིན་པ་དང་། སློབ་གྲྭ་དེ་ཡིན་ནི་མཚན་ཉིད་རིག་པ་ཟེར་དེ་ཀ་ནུ་ནས་ན། དེར་ཆ་མུ་ནུ་ཨུས་ཀི་ད་ཕན་ཐོགས་དུ་ཡིན་པར་ཀ་ནན་ཤོག་ཨེ་རོ་དུ་ཡིན་པར། ཡིད་ཆེས་བསྟན་སེ་ད་རྒྱལ་བ་རིན་པོ་ཆེ་སི་ག་ག་ཡིན་ནི་སུ་དུ་སུ་ཡིན་ནི་ནག་ལུག་སེ་ག་གྲྭ་པ་གནང་སྲིད་མ་གཏོགས་ཆོས་ཀྱི་སློབ་སྦྱོང་ཡག་མོ་གོ་སོང་ངོ་ཐོག་དེ་ཤར་སོང་། འུ་དེར་ཆ་མུ་ནུ་ང་དང་ད་ནོར་ནི་ཡིན་ཉག་སི་རྒྱལ་བ་རིན་པོ་ཆེ་གསུངས་འདུག་ད་ཉོ་བཟོ་སི་ཆོས་ཀྱི་སློབ་སྦྱོང་ཡག་པོ་སོང་མི་ཉན། ཡག་གོ་སོ་སོ་མ་ཚད་དུ། ཨེ་ནི་མཚན་ཉིད་རིག་པ་སྦྱང་ཉག་ད་ཨི་ཅིག་སྐོར། ཨེ་ནི་རྒྱལ་བ་རིན་པོ་ཆེ་བཀའ་ཨ་ཙི་མཚན་ཉིད་རིག་པ་ག་ཅི་ག་ཅི་སྦྱང་འདུག་ཨི་ཅིག་ཐོག་བཀའ་སློབ་མར་གནང་འདུག་མུར་ཉོ་བཟོ་སི་འུ་ཚོ་དང་འདྲེ་ཡག་མཚན་ཉིད་རིག་པ་སྦྱང་ཐབས་ཐོབ་ཤེས་གནང་དགོས་སོང་། ང་དང་དཔེར་ན། ཆོ་ག་ཕྱག་ལེན་འདི་ཡིན་ནི། བསམ་ཤེས་སྒོམ་ཤེས་སྦྱང་པོར་མཚན་ཉིད་རིག་པ་ཀ་ནུ་ནས་ན་ལས་སླ་ཤོས་ནོ་ཡིན་པ་དང་། དེ་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཁྱིམ་པ་མི་ནག་ཚོས་སློབ་གཉེར་ལ་དོ་སྣང་བྱེད་ཡ། ཐ་ན་ཨེ་ནི་ཅིག་རིགས་ལམ་བསླབ་ནས་ཁྱིམ་པ་ཕོ་མོའི་ནང་ལ་རིགས་ལམ་བསླབ་ནས་རྟགས་གསལ་གཏོང་ཡ་མི་རེད། ཅིག་ང་ཚོ་དྷ་རམ་ས་ལ་དེ་འདྲ་ཞིག་བྱེད་ཀྱི་ཡོད་དུས་ཙང་ནས་ཁམས་ཀྱི་ས་ཆ་དེ་འདྲ་ཁ་ཤས་ལ་ཕལ་ཆེར་ཁྱིམ་པ་ཕོ་མོ་ཚོས་ཅིག་སློབ་སྦྱོང་ལ་དོ་སྣང་བྱེད་ཡ་དང་། ཐ་ན་ཅིག་རིགས་ལམ་བསླབ་ཡ་དེ་འདྲ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་དཔེ་ཡག་པོ་རེད། འོ་ད་རྗེས་སུ་ཡི་རང་ཡོད། ད་དུང་ཤུགས་རྒྱབ་དགོས་རེད། ད་སློབ་གཉེར་ལ་ཟད་མཐའ་ཡོད་མ་རེད། ད། དེ་ནོ་གར་བོད་པའི་མང་ཚོགས་ནས་ང་ཡུལ་པ་མི་འདག་པ་ནང་ཡིན་ནས་མཚན་ཉིད་ཀྱི་རིག་པ་སྦྱང་དེ་ཆ་མ་ནུ་གཞུང་ཆེན་མོ་ཨེ་ནས་དང་འདྲེ་ཡ་ཨ་ཤེན་མ་ཤེན་ཡ་ཡ་ཡ་དུམ། ཐ་ན། ཁྱིམ་པ་མི་འདག་པ་ཕུད་མུད་ནས་ང་ཨ་ནི་མཚན་ཉིད་སྦྱང་དུམ། ཨ་ནི་མཚན་ཉིད་ཀྱི་མཚན་ཉིད་རྩོད་རྟགས་གསལ་ཉིད་དུམ། མཚན་ཉིད་ཐོར་རྩོད་པུར་རྟགས་གསལ་ཐོང་ཉིད་དུམ། ད་ཨོ་ཡ་རྟགས་གསལ་ཐོང་སྦྱང་དུམ། ད་ངུར་རྡ་རམ་ས་ལ་འུད་ངོ་ཐོ་ཨ་ནི་མཚན་ཉིད་སྦྱང་ཡ་དུམ་ར་ཉེས། བོད་ཀ་དང་མར་ཁམས་ཤོག་ག་ས་ཆ་བ་ཐིག་ག་ཨ་ནི་ཕུད་མུད་མྱོང་ཚོགས་ཨ་ནི་མཚན་ཉིད་སློབ་སྦྱོང་དང་འདྲེ་ཡ་སྦྱང་ཨ་ཡ་དུ་མ་ཉིད། ཐ་ན་མི་ཐ་མ་ཐ་མ་དེ་ཡིན་ནས་རིགས་ལམ་སློབ་འུད་ངོ་ཐོ་རོ་དུ་མེད་ཉེ། འུ་དེ་ཆ་མ་ནུ་རྣམ་དག་ཡིན་མེད་ཉེ། ཆ་མ་ནུ་རྗེས་སུ་ཡི་རང་ནོ་ཉེ་རྒྱལ་བ་རིན་པོ་ཆེ། དཔེར་ན་དེ་ཆ་མ་ནུ་ཐུགས་མཉེས་གནང་དུ་ཉེ། དོ་ནུ་ཡིན་ནས་ཤེད་རྒྱ། ཨ་ནི་མཚན་ཉིད་ཅན་མྱོང་སོ་སོ་ཤེད་རྒྱ་ཨ་ཉག་འུ་ད་བོད་པ་ནས་འུ་དཔེ་ཆར་གསུམ་ཤོ་ང་དང་མོན་པ་ནང་ད་གལ་ཤི་ན་འུ་ཡ་ཡ། སུ་མུ་ནུ་ཡིན་ད་ང་དང་མོན་པ་ནང་འུ་ཚོ་རྒྱལ་བ་རིན་པོ་ཆེ་དཔེ་གསུང་དུམ་ཤོ། ད་མཚན་ཉིད་ཀྱི་སློབ་གཉེར་མཚན་ཉིད་ཀྱི་སློབ་སྦྱོང་། ཨ་ནི་སློབ་གཉེར་སློབ་སྦྱོང་མཚན་ཉིད་ཀྱི་སློབ་སྦྱོང་ཆོས་ཀྱི་སློབ་སྦྱོང་ཉེ་མཁན་གྱི་ཨ་ནི་མཐར་ཐུག་ཡུག་ཟིག་ག་མུ་ནུ་མུར་ཉེ་གོ་ཅང་ནས། དྲག་དྲག་སངས་རྒྱས་པར་མ་གཏོགས་མཐར་ཐུག་རྒྱུ་ཟེར་མི་ནུ་མུར་ཉེ། ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་གསུངས་པ་ནང་བཞིན་རེད། ས་ཐོབ་པའི་སེམས་དཔའ་ཚོས་ཡིན་ནའི་ཐོས་པ་ད་དུང་གནང་དགོས་འདུག་ག་ཨེ་རེད་གང་དུ་འགྲོ་དེ་བས་ཀྱང་ནས། ད་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བསམ་བློ་གཏོང་ཡ་མེད་པ་བྱས་བྱས་མ་ཎི་འབུམ་གཅིག་བགྲངས་པ་དང་གཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེ་དེ་འདྲ་ཏོག་ཙམ་བསམ་བློ་བརྗེས་པ་བྱས་ནས་མ་ཎི་ཚར་གཅིག་བགྲངས་པ་ཡིན་ན་ཕལ་ཆེར་མ་ཎི་ཚར་གཅིག་དེ་ཕན་ཡོན་ཆེ་གི་རེད། རེད་བ། ད་དེ་ཚོ་གྲས་སློབ་སྦྱོང་བྱས་ན་ཡོང་གི་རེད་མ་གཏོགས་སློབ་སྦྱོང་མ་བྱས་ན་ཡོང་མ་རེད་བ། ད་དེ་འདྲ་རེད་ད། དཔེར་ན། ས་བཅུ་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཡང་། ཨ་ནི་དོ་ནུབ་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སྐུ་མདུན་ནས་ཆོས་ཞུས། ཆོས་ཉན། ཁྱོད་ནི་ང་རང་ཡུག་མི་ནུ་ཆོས་ཨོ་ཡ་སན་ཞུ་དུ་མི་ཉན། ཨ་ནི་ཐོར་མི་ནང་ཤར་ཆོས་སྤེལ། བེ་ཏང་ནས་ང་ཆོས་ཐོར་ཚུར་ཆོས་གསུང་རིན་ཡག་ཨ་ནི་བེ་ནང་ཐོག་ཚུར་ཆོས་ཉན། ས་བཅུ་བྱང་ཆུབ་སེམས་དཔའ་ཉིད་དེར་ཆ་མ་ནུ་ས་གནས་བྱང་ཆུབ་སེམས་དཔའ་ནང་ཆེ་ཧ་ཆ་ཏོ་མི་འགྱོ། ད་ལྟ་སངས་མ་རྒྱས་སོ་ཡིན་པར། ཡོན་ཏན་ཧ་ཆ་ཏོ་ད་ཡོན་ཏན་ང་རྙེད་ཚར་རོ་ཡིན་པར། དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་ན། ས་དང་པོ་བ་ཉག་གསུང་ངོ་ནོ་མུར། ས་ཐོབ་པའི་བྱང་ཆུབ་སེམས་དཔའ་ནང་ཡིན་ནས། དབུ་སྟོན་པའི་ཆོས་ཐོས། ད་ནུ་ཡིན་ན་སློབ་གཉེར་གནང་དུ་མི་ཉན། ཡིད་ཆེས་བསྟན་སེ་ང་དང་ངོ་ཐོག་ནང་ད། ཡིད་ལས་སློབ་སྦྱོང་ཡག་གོ་སོ་རང་ཡིན་མེད་ཉན། ཧ་ ཧ་ཅང་གན་ནེ་མི་མེ་ང་ཏང་ད། ད་བསམ་བློ་ཐོན་ནས་ཐོང་མ་ཀ་ནུ་བསམ་ཐོང་མ་ཀ་ནུ་ཐི་སི། མ་ཎི་འབུམ་གཅིག་རེ་ནུ་ལས། སྟོང་ཉིད་ཀྱི་ལྟ་བ། བྱང་ཆུབ་ཀྱི་སེམས་རྙེད་མཁན་ཧ་ལམ་དེ་སེམས་མ་བསམ་བློ་འཁོར་ཏེ་ཡོད་ཐི་སི། མ་ཎི་སྐམ་དེ་རེ་ནུ་ཅི། ཕན་ཡོན་ཐོན་ཤོ་ནོམ་ཤོ་ཉེ་ས། འུད་ནང་ད་ག་ཡ་སི་ཕན་ཡོན་ཐོན་པྲུ་ར་སོ་ལ་ཉེ་ན་ཐི་མ་ཎི་འབུམ་དེ་རེ་ནུམ། ཐི་མ་ཎི་སྐམ་དེ་རེ་ནུ་ཅིག་གི་མ་ཎི་འབུམ་དེ་རེ་ངན་ཅི་ལས་ཕན་ཡོན་ཐོན་ཤོ་ར་ལ་ཅི། ཆོས་ཀྱི་སློབ་སྦྱོང་ཡ་བསམ་བློ་ཐོང་དང་ཀན་སེ་ཡི་གེ་ར་སོ་མོ་རོ་ཉེ། ད་འུ་ཚོ་ངས་མཇུག་སྡོམ་ངོ་ཐོག་དེ་ཞུས་འདུག་ད་འུ་ཡིན་ཅེ་མིན་དེ་ཚང་མ་ཨ་ཏང་མོན་པ་ནང་སུ་དུ་སུ་ཡིན་ནས་འུ་བསམ་བློ་ཐོང་འོ་སོང་། ཡིན་ཅེ་ནས་ངས་ལུང་པ་ནས་ང་ཨ་ནི་ང་ཏང་ཆོས་ལྷོག་སྟེ་མཁན་ཐོར་ཚུར་གྲོང་ཆོག་གེ་སྟེ་མཁན་པ་ཅིག་ཡི་ལེ་ཡང་བསམ་ཐོང་གོ་སོང་། ཡི་ཅི་ནན་གེ་ང་ཏང་ཨན་འདྲ་པ་ནང་ད་དེ་ལེ་ཡང་བསམ་ཐོང་གོ་སོང་། ཡི་ཅི་ནན་གེ་ང་ཏང་གྲྭ་སའི་ནང་ང་མར་བསྡད་སུ་ཀ་ནང་ད་དེ་ལེ་ཡང་བསམ་ཐོང་གོ་སོང་། ནོར་བུ་ལ་ག་ད་ནོར་བུ་རྒྱབ་ཀ་བ་ནི་མེ་ལོང་ལ་མེ་ཏོ་སུ་སུ་ནི་ཐི་ཡིན་མ་ད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་སུ་ཡི་ཅི་དེ་ང་ཏང་ཡོངས་རྫོགས་སུ་བསམ་བློ་ཐོང་གོ་སོང་རྒྱན་ཐེམ་ཐུག་དུང་། འུ་ཏང་ད། བསྐྱར་ཏིང་བསྐྱར་ཏིང་། ཨ་ནི། པྲེ་པྲ་ཀ་ཏ། ཨ་ནི་རེ་ཌིའོ་སེན་ཊར། ཡ། སེབ་ནང་ཤར་ཞུས་ཡ་ཏབ་ཏབ་ཐོང་བས་ཉག་ས། ཡི་ཅིག་མོ་བས་ནན་ཀ་ཡ་ཡི་རི་ཚོ་ལུ། ཐོར་ཚོ་ཐོང་ག་མང་མང་ཉན་ཐན་དེ་ནོ་ཡིན་པོར། ང་ཏང་། ད་མན་ཀམ་མན་ཐི་ཡིག་རེན་སུ་ཀན་ནི་བེ་ཛ་གུ་རུ་ཐི་ཡིག་རེན་སུ་ཀན། ནང་སྤྱི་བཏང་ད་མི་ནང་ཆོས་ཡོད་རྣམ་དག་ཡིན་མི་ནག་ཁ་ན་ད་ཡོད་ར་ཡ་རྒྱ་གི་ཡོད་མི་རྒྱལ་བ་རིན་ཐུགས་རྗེ་བཀའ་དྲིན་སི། ཡིན་པོ་ཤེ་ན་ཨི་ཅི་ལས་ལྷག་སངས་རྒྱས་ཆོས་ཚོགས་མ། ཨི་ལས་ལྷག་སངས་རྒྱས་ཆོས་ཚོགས་མའི་དོན་དག་ཅིག་བསམ་བྱ་སྒོམ་བྱ་ཅང་། མཐར་ཐུག་ཡོང་མི་ནུམ་ཨུ་ཚུགས་བསམ་བྱ་སྒོམ་བྱ་ཅང་ཡུག་སངས་རྒྱས་ཆོས་ཚོགས་མ་གོ་ཅི། ཨི་ལས་ལྷག་ཨ་ནི། རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུམ་ཏིང་ཀ་དང་དེ་ཡ་མྱོང་ཚོར་སེ་ཉན། མེ་ན་ཤ་བཀའ་འདྲི་ཞུ་བའི་ཅང་དང་དེ་ཡ་བས་ཡང་ཞུ་དུ།